ད་ངས་ས་བཅད་གསུམ་པ་བད་ཀན་གྱི་ནད་ཟེར་གོ་ནོ་དེ་ཡང་གནད་བསྡུས་བཤད་རྒྱུ་ཡིན། དེ་ན་བད་ཀན་ཟེར་བ་དེ་ནི་ལུས་ཁམས་ལ་རྒྱུན་དུ་གནས་པའི་བད་ཀན་ས་ཆུའི་རང་བཞིན་དེ་འཁྲུགས་པའི་དབང་གིས་ཕོ་བ་དང་མཁལ་མ་སོགས་དྲོད་ཚད་ཉམས་ཞན་དུ་གྱུར་པ་དང་། ལུས་ཁམས་ཀྱི་ས་ཆུའི་ནུས་པ་རང་བཞིན་མང་དུ་ཕྱིན་པ་བཅས་ལ་བརྟེན་ནས་ལུས་ཟུངས་ཀྱི་གྲུབ་ཆ་ཁག་ལ་ཤུགས་རྐྱེན་ཐེབས་པའི་ནད་ཅིག་རེད་ཟེར། ད་འདི་ན་ནད་འདིའི་སྟེང་ནས་ད་སྤྱིར་བཏང་གི་ངས་བད་ཀན་ཟེར་ནོ་དེ་དག་ཏུ་ནད་འདི་ནས་བཤད་ཀྱི་ན། བད་ཀན་ཟེར་གོ་ནོ་ཡིན་རྒྱུ་ད་ཅི་གོང་ནས་མཁྲིས་པ་ཚ་བའི་ནད་ཟེར་གོ་ནོ་དེའི་ལྡོག་ཟླ་རེད། ད་བད་ཀན་གི་ཆི་ཟེར་ན་སྤྱིར་གཙོ་ནས་ན་ས་ཆུ་རེད། དེ་གི་ད་རང་ཅག་གི་ལུས་སྟེང་ནས་བཤད་ན་ད་དེ་ཡང་བད་ཀན་ཟེར་གོ་ནི་རེད། ས་ཆུ་ལས་གྱུར་པ། ས་ཆུ་ཟེར་གོ་ནོ་རྒྱུ་གི་གནས་སྐབས་རེད། ས་ཆུ་ལས་གྱུར་བཏང་ནོ་རང་ཅག་གི་ལུས་རེད། ད་རང་ཅག་གི་ལུས་འདི་ར་ཕྱི་ཚུལ་གི་ས་ཆུ་གཉིས་ཀ་མི་གཅིག་སོགས་ཀྱི་ཁྱད་པར་ཆེ་ན། ཕྱི་ཚུལ་གི་ས་ཆུ་དེ་དག་ཏུ་ས་ཆུ་མེ་རླུང་ཟེར་གོ་དེ་དབྱིབས་ཁ་དོག་གི་བཟུང་བཏང་ན་ར་ད་འཇིག་རྟེན་ཐ་སྙད་དུ་དེ་བདེན་ནི་རེད། ད་སེམས་ཅན་ཐམས་ཅད་ཀྱི་ད་དཔེ་མཚོན་བྱས་ན་ཆུ་ཟེར་ན་དེ་མྱིག་གིས་བལྟས་ན་རིག་ནི་ཟིག་ར། དེ་ས་ཟེར་ན་མྱིག་གིས་བལྟས་ན་རིག་ནི་དེ་མོ་ཟིག་འཛིན་དགོས་ནི་རེད། དེས་ན་རང་ཅག་གི་ལུས་སྟེང་ནས་ས་ཆུ་ཟེར་གོ་ཚ་ཚོ་དེ་ལྟ་བུ་ཟིག་བཞག་ནི་མ་རེད། ད་ཆི་གི་བཞག་ནི་རེད་ན་མཚན་ཉིད་ལ་བཟུང་དང་། མཚན་ཉིད་བཟུང་ན་ད་དཔེ་མཚོན་བྱས་ན་ས་ཡིན་ན་སྲ་ཞིང་འཐས་པ་རེད། སྲ་འཐས། ད་སྐབས་འདི་ནས་བད་ཀན་གྱི་མཚན་ཉིད་ཀྱི་ཟེར་ན་ལྕི་བ་ཡོད་ནི་རེད། ལྕི་བ་དང་རྟུལ་བ་ཡོད་ནི་རེད། དེ་ས་ཤུགས་ཆེ་སོང་རེད། རླུང་གི་མཚན་ཉིད་ཀྱི་ཟེར་ན་སྲབ་པ་ཡོད་ནི་རེད། དེ་ས་ཁམས་ཁུལ་གྱི་མཚན་ཉིད་རེད། དེ་གང་གི་ད་འདིའི་མཚན་ཉིད་དེ་རྩལ་དོ་ལས་བྱེད་དགོས་ས་ཚོ་འབྱུང་བའི་འབྲས་བུ་རང་ཅག་གི་ལུས་སྟེང་ང་བཞག་བཏང་ན། ཕྱི་ཚུལ་གི་འཇིག་རྟེན་གྱི་ཐ་སྙད་དེ་ཤས་ཆེ་ནས་ད་དབྱིབས་ཁ་དོག་འཇོག་གི་ས་ཚོ་ཕྱི་ཚུལ་གི་འབྱུང་བ་དེ་ཤེས་བཞག་རྒྱུ་ནི་ད་ཁུ་གི་གཞུང་ལུགས་ཀྱི་འགྲོ་སྟངས་དེ་མོ་ཟིག་རེད། དེ་གི་ད་བད་ཀན་ཟེར་གོ་དུས་རང་ཅག་གི་ལུས་འདི་ན་ཕྱི་ཚུལ་གི་ས་ལས་གྱུར་ནོ་ཆུ་ལས་གྱུར་ནོ་གི་ཆ་ད་ལྕི་བ་དང་བསིལ་བ་དང་བརྟན་པ་དང་། ལྕི་བསིལ་བརྟན་ཤིན་ཏུ་སྣུམ་པ། དེ་ཚོ་གི་ད་འཇམ་འཇུག་གི་རང་བཞིན། ད་དེ་མོ་ཟིག་གི་ཁྱད་ཆོས་ལྡན་ཡོད་ནི་རེད། བད་ཀན། སྣུམ་བསིལ་ལྕི་རྟུལ་འཇམ་བརྟན་འབྱར་བག་ཅན། ཧ་ཚེ་བདུན་ནི་རེད། བདུན་པོ་དེ་དག་དེ་ཁམས་དེ་དག་དེ་ཁི་གི་ཚད་དང་ལྡན་སོང་རི་ཐ་ཚོ་ཐ་མལ་ནད་མེད་ཟེར་རྒྱུ་རེད། བདུན་པོ་གི་རང་བཞིན་དེ་དག་དེ་འཁྲུགས་བཏང་རི་ཐ་ཚོ་ད་གྲང་བ་བད་ཀན་གྱི་ནད་ཟེར་གོ། གྲང་བ་ཟེར་གོ་ནི་རྒྱུ་མཚན་མགོ་མ་ནི་བད་ཀན་སྣུམ་པ་ཡིན་ནི་ཁྱོད་བསིལ་བ་ཡིན་ནི་ད་འཁྲུགས་བཏང་ན་མགོ་མ་ནི་ལྕི་བ་དེ་ཁྱོད་བསིལ་བ་ཁི་ཉ་གོ་ལྡོག་ད་ནི་རེད། དེ་གི་ད་ལྕི་བ་དང་བསིལ་བ་ཤུགས་ཆེ་བའི་ནད་ཅིག་བྱུང་བཏང་ན་དེ་ཉིད་བད་ཀན་གྱི་ནད་ཟེར་ནི་རེད། དེས་ན་དེ་ཡང་ད་ཅིག་གི་མཁྲིས་པ་དེ་དང་འདྲ་འདྲ་རེད། ནད་དེའི་རྒྱུ་ཡང་གཞན་པ་ནས་བྱུང་ནི་མ་རེད། རང་གི་ལུས་ཀྱི་ཆ་ཤས་འདི་ན་རྣམ་པར་མ་གྱུར་ནས་གནས་སྐབས་དེ་ཇི་སྲིད་ཀྱི་རང་བཞིན་དེ་དག་དེ་ཡོད་ནི་རེད། རྣམ་པར་གྱུར་ཡོད་ནི་མ་རེད། ལུས་ཀྱི་སྟོབས་ཐམས་ཅད་པོ་འཛིན་སྐྱེད་པོ། ལུས་ཀྱི་སྲ་ཞིང་འཐས་པའི་བྱ་བ་བྱེད་སྐྱེད་པོ་ཚང་མ་བད་ཀན་རེད། རྣམ་པར་གྱུར་སོང་རི་ཐ་ཚོ་ད་གྲང་བ་བད་ཀན་གྱི་ནད་ཟེར་དེ་བྱུང་རྒྱུ་རེད། དེས་ན་འདིའི་ནད་གསུམ་ཡོད་གི། གཙོ་བོ་སྨན་གྱི་གཞུང་ན་རླུང་མཁྲིས་བད་ཀན་གསུམ་ཡོད་གི། དེའི་ནང་གི་ད་སྤྱིར་བཏང་གི་སོ་མ་ར་འཛའ་ཟོ་ད་གཞུང་གཞན་པ་རྒྱ་གཞུང་ལྟར་འགྱོ་རྒྱུ་ན། ནད་ཀྱི་རྒྱུ་བད་ཀན་ཡིན་དུ་ཟེར་བཏང་ན། ད་ནད་ཀྱི་རྩ་བ་བད་ཀན་ཟེར་བཏང་ན། ད་ནད་ཀྱི་དུག་མཁྲིས་པ་ཡིན་ཟེར་ནས། ད་ནད་དེ་དག་ལངས་བཏང་རི་ཐ་ཚོ་དེའི་དུག་ཀ་ནི་རོ་མཁྲིས་པ་ཤས་ཆེ་གི་ཟེར་ནས། ད་ནད་ཀྱི་རྟ་རླུང་ཡིན་ཟེར་བཏང་། ད་རླུང་དག་ད་རྟ་གི་གོ་ཆོད་གི་ཟེར། གང་ཟིག་ན་ཤེར་ཡིན་ད་སྐམ་དགོས་ན་རླུང་གིས་སྐམ་གཏོང་གི། ཚུར་བསྡུ་དགོས་ན་རླུང་གིས་བསྡུས་ནས་འགྱོ་གི། བྱེད་ལས་མི་འདྲ་བ་གསུམ་གི་དབང་གིས་བད་ཀན་གི་མིང་ལ་ནད་ཀྱི་རྒྱུ་ནད་ཀྱི་རྩ་བ་དག་བཏང་ཡིན། ད་མཁྲིས་པ་གི་ཡང་ནད་ཀྱི་དུག་དག་བཏང་ཡིན། རླུང་དེ་གཉིས་ཀྱི་རྟ་དག་བཞག་སོང་ནས་གནས་སྐབས་དེ་མོ་ཟིག་ཡོད་གི། རྒྱ་གཞུང་ལྟར་ན། དེས་ན་ད་བོད་སྨན་ཟེར་ན་མ་ཟེར་ན། བོད་སྨན་གི་རླུང་མཁྲིས་བད་ཀན་གསུམ་དེའི་ནང་གི་ནད་ཧ་གི་ཆི་ཟེར་གོ་ནི་ཡུན་རིང་བརྟན་པོ་ཡིན་འདུག་མཁན་པོ་རྩ་བ་ད་བད་ཀན་གི་ནད་འདི་ཡིན་ནི་རེད། དེས་ན་ད་བད་ཀན་གི་ནད་གང་ཟིག་ག་བྱུང་ན་ཡིན་རྒྱུ་དལ་བའི་རང་བཞིན་ཅན་ཟིག་ནི་རེད། མྱུར་བའི་རང་བཞིན་ཅན་ཟིག་མ་རེད། དལ་བའི་རང་བཞིན་ཅན་ཟིག་ནི། དེ་ཡིན་གོ་ནོ་རྒྱུ་མཚན་ཅི་ན་ཁི་གི་མཚན་ཉིད་གི་ཟེར་ན་ད་ལྕི་བསིལ། ལྕི་བསིལ་བརྟན་ཡོད་དང་ནི་རེད། ལྕི་བ་ཡོད་དང་ནོ་གི་ད་ནི་རེད། བརྟན་པ་བ་ར་ལྟ་དག་ལྟ་ན་བརྟན། བརྟན་པའི་རང་བཞིན་ཚ་གོ་ལས་མྱུར་ནི་མ་རེད། ད་བརྟན་པའི་རང་བཞིན་ཚ་གོ་ལས་དལ་བའི་རང་བཞིན། རོ་འཇམ་འགྱུར་ཡོད་ནི། འཇམ་འགྱུར་ཟེར་ན་ད་འབྱར་བག་ཤས་ཆེ་བ་ཡོད་ཀ། སྟོད་ན་འདྲ་འདྲ་བད་ཀན་གི་བད་ནབས་ཟེར་གྱི་ཟོ་ཀ། བད་ཀན་གི་བད་ནབས་དེ་བད་ཀན་གི་རང་བཞིན་དེ་བད་ནབས་དེ་གཉིས་ཀ་རང་བཞིན་གཅིག་ཡིན་ནི་ད་ཁོ་ན་བ་དེ་མོ་ཟིག་ནི་ཡོད་ནི་རེད། དེས་ན་ད་འཇམ་འགྱུར་གི་རང་བཞིན། བརྟན་པའི་རང་བཞིན། ལྕི་བའི་རང་བཞིན་ཡོད་དང་ནོ་གི། ད་ཚོད་ཀྱི་ན་ད་དལ་བའི་རང་བཞིན་ཅན་ཟེར་གྱི་རེད། ད་དལ་བའི་རང་བཞིན་ཅན་ན་བད་ཀན་རང་བཞིན་པའི་ཁྱབ། ད་བད་ཀན་གི་ནད་ཅིག་བྱུང་ནི་ཟིག་ཡིན་ན་སྲོག་འབབ་རྒྱུ་ད་དཔེ་མཚོན་གྱི་ན་དེ་མོ་འབབ་ནི་མ་རེད། རིང་ནི་རེད། ནད་ཡང་རིང་ནི་རེད། བཅོས་ཀ་བྱས་ན་ར་བཅོས་ཀ་བྱེད་རྒྱུ་ཙི་གེ་ཟིག་བརྩི་དགོས་ནོ། བཅོས་ཀ་བྱས་ན་ད་ཐ་ཚོ་ནས་དྲག་རྒྱུ་ནི་དེ་མོ་ཟིག་ཡིན་ནི་མ་རེད། སྲོག་ར་འབབ་རྒྱུ་མ་རེད། ད་ཡུན་རིང་སྦྱང་དགོས་ནི་ནད་དེ་མོ་ཟིག་ནི། མཁྲིས་པ་ད་ཅི་གོང་ནས་བཤད་གོང་དུ་དག་ད་ལས་མྱུར་ནི་རེད། ཁི་གི་མཚན་ཉིད་ཀྱི་ཟེར་ན་རྣོ་མྱུར་གཉིས་ཀ་རྣོ་བ་ཡོད་གི་མོ། དེ་ཐོག་ཚ་བ་དང་ཡང་བ་དང་། ཡང་བ་ར་རྣོ་བ་གཉིས་ཀ་གཅིག་ཏུ་བསྡེབས་བཏང་ན་སྔོན་གྱི་མཁས་པ་རིགས་ཀྱིས་དེ་གཉིས་ཀ་བསྡོམས་བཏང་ན་མྱུར་བ་ཟིག་ཐུག་བྱ་རྒྱུ་གི། དེ་ཤིན་ཏུ་ལས་མྱུར་ནོ་ད་གོ། ད་ཁོང་གི་རྒྱུ་ལག་ལྟ་བུ་སོང་གི་ན་མཁྲིས་པ་ཤས་ཆེ་གི་ཞིག་གཏོང་ར། འོ་ད་ལས་ཤིན་ཏུ་མྱུར་སོང་ནས་ད་ཇེ་ཞན་ཟིག་དེ་གི་དེ་མོ་བཤད་གོ་གི། ཤིན་ཏུ་ད་མཁྲིས་གྱུར་ཟིག་ར་ཚོ་ཤིན་ཏུ་མྱུར་བ་དེ། ཞིག་གི་བདག་མ་ཡིན་ས་ཚོ་སྲོག་ལ་རྒོལ་གྱུར་བ་ད་ད་ད་ཡིན་ནི་རེད། ད་བད་ཀན་གི་མཚན་ཉིད་ཀྱི་ཚུལ་ནི་སྤྱི་སྤྱི་ལོ་དང་ནི་སྤྱི་སྤྱི་བརྟན་པ་གསུམ་པོ་དང་ཐ་གི་དལ་བའི་རང་བཞིན་ཅན་ཡིན་དགོས་ནི་རེད། དེ་གི་དབང་གིས་ད་འདི་མཁྲིས་པ་ར་བད་ཀན་གཉིས་ཀ་ཚ་བསིལ་གཉིས་ཀ་རེད། མཁྲིས་པ་ཡིན་ན་ད་ཚ་བ་རེད། བད་ཀན་ཡིན་ན་བསིལ་བ་རེད། རླུང་དེ་གཉིས་ཀ་གྲོགས་ཡིན་དང་ཆོག་གོ། ད་ནང་གསེས་གི་རང་རང་གི་གནས་སྐབས་ཀྱི་རང་ནད་རེད། ད་ཅི་གོང་ནས་རིམ་པ་བཞིན་དུ་བཤད་ཡོང་ནི་རེད། ཁི་ཚོ་གསུམ་པོ་གཅིག་ཏུ་བསྡུ་རེ་བཤད་ཀྱི་ན། ད་དུག་ཀ་ཚ་ནོ་དེ་དག་དེ་ཆི་ཟིག་རེད་ན་མཁྲིས་པ་ཚ་བའི་ནད་རེད། ནད་བརྟན་པོ་ནི་རྒྱུ་བཟུང་བསྡད་དང་ནོ་བད་ཀན་གི་ནད་རེད། ཡར་མར་ཞི་ལས་རྒོད་ཀྱི་མཁན་པོ་རླུང་རེད། དེས་ན་ད་འདི་ཚོ་གསུམ་པོ་ནང་མ་འདུས་ཟིག་ལུས་ཀྱི་ཆ་ཤས་འདི་ད་མེད་གི། འདི་ཚོ་ལུས་ཀྱི་ཆ་ཤས་སུ་གྱུར་བ་རེད། གཞན་ནས་གང་ནས་ར་ཡོང་ནི་མེད། འདི་ཚོ་ལུས་ཀྱི་ཆ་ཤས་ནི་ཡོད་ནི་རེད། རང་གི་ལྡང་ཚད་ལྟར་དུ་ལྡན་བཏང་ན་ཐ་མལ་ནད་མེད་ཟིན་ནི་རེད། ལྡང་ཚད་ལས་མ་ལྡན་ན་ཕྱི་རོལ་གྱི་རྐྱེན་ན་ཐུག་བཏང་ཐ་ཚོ་ད་ཁི་ཚོ་གསུམ་པོ་ནད་སྲིན་གོ་སོང་ནི་རེད། འདི་གི་བཤད་གོ་ནོ་འདི་འདང་ཞིབ་ཏུ་རྒྱབ་ཡི་སོང་ན་སྒྲོམ་ཆེ་ནི་རེད། གཏིང་ཟབ་ནི་རེད། འདི་ན་འདི་ནི་རེད། ནད་ཐ་དང་འདི་ན་འདི་ནི་རེད། འདི་ཚོ་གསུམ་པོ་ཁ་ཚ་ནས་བཞག་དུས་འོར་གི་ནད་ཚིག་བཤད་ཀྱི་ཟིན་ན། ད་བཤད་ཐུབ་རྒྱུ་ཤིན་ཏུ་ནས་ཀྱང་དཀའ་ནི་རེད། འོ་ཆི་མོ་མཁས་པ་ཟིག་ན་བཤད་ཐུབ་རྒྱུ་དཀའ་ནི་རེད། ལུས་རག་ལས་ཡོད་ལས་ནད་བྱུང་གི་ནི། ལུས་རག་ལས་མེད་ལས་ནད་ཚིག་བྱུང་རྒྱུ་ཡིན་ན་འདི་ཚོ་གསུམ་པོ་མེད་ལས་ནད་ཚིག་ཡོད་དགོས་རྒྱུ་རེད། ལུས་རག་ལས་ཡོད་ལས་ནད་ཚིག་བྱུང་གི་ན་འདི་ལུས་ཀྱི་ཆ་ཤས་རེད། འདི་ཚོ་གསུམ་པོ་ལུས་ཀྱི་ཆ་ཤས་འདི་རག་ལས་ཡོད་དང་ཧན་ཆད་གི་ནི་ཆི་མོ་བ་གི་བརྒྱ་སྟོང་ཁྲི་འབུམ་མང་བོ་བཤད་ན་ར་འདི་ཚོ་རག་ལས་ཡོད་དང་ད་གི་ནི་ས་བཅད་གི་ནང་ཨབ་ཀྱི་འདི་ཡི་ད་ནི་དེ་གི་ད་འདི་སྒྲོམ་ཆེ་གི་ཟེར་གྱི་པོ་རྒྱུ་མཚན་དེ་མོ་ཟིག་རེད། དེ་ནི་ད་བད་ཀན་ཟེར་གོ་ནོ་ས་ཆུའི་རང་བཞིན་ཟེར་གོ་ནོ་རྒྱུ་མང་ཆེ་རེ་སོང་འབྲས་བུ་མང་ང་ཏག་ཏག་ནི་རེད། ས་ཆུ་ཟེར་གོ་ནོ་ཡིན་རྒྱུ་སྤྱི་གཙོ་བོ་རྒྱུ་གི་ཆ་དེ་རེད། ད་འདི་ན་ལུས་ཀྱི་སྟེང་ན་ད་བད་ཀན་ས་ཆུའི་རང་བཞིན་ཟེར་གོ་ས་ཚོ་ད་འོ་ལེ་ད་ད་ཅིག་ས་གི་སྲབ་པ་དང་བརྟན་པ། ཆུ་གི་ལྕི་བ་ལ་སོགས་པ། ཆུ་གི་ལྕི་བ། ས་གི་སྲབ་པ་དེ་གཤེར་བ་དང་བསིལ་བའི་རང་བཞིན་དེ་དག་དེ་ཤས་ཆེ་ནས་ལུས་ནང་ནོ་ཆ་དེ་འཁྲུགས་བཏང་ན་ད་མྱིང་ང་བད་ཀན་གི་ནད་ལ་ཟེར་དེ་གི་བཏགས་སྐྱོན། སྤྱིར་བཏང་གི་ལུས་ཀྱི་ཁོག་སྟོད་སྨད་ཡིན་ནས་དགོས་ཀྱི་ན་བད་ཀན་ས་ཆུའི་རང་བཞིན་ནི་ཀླད་པ་ལ་ཤུགས་ཆེ་རེ་ནས་གི། མཁྲིས་པ་ཚ་བའི་རང་བཞིན་དེ་དག་དེ་ཆུ་མཁྲིས་ལ་བརྟེན་ནས་བར་ན་ནས་གི་ཟིན། རླུང་ནི་དཔྱིད་ཀའི་ལ་བརྟེན་སྨད་ན་ནས་གི་ངུ་ན་ར་བཤད་གི་ནི་ད་དཀའ་བོ་ཆེ་ལ་ནན་ཏན་ཟིན། འོ་དྲ་རོགས་བཤད་གི་རྒྱུ་མཚན་ནད་གི་གནས་ས་གསུམ་ཟིན་ནི་དེ་ཡང་དེ་ཤེས་ད་ནི་ད་ཡིན་རྒྱུ་ཆི་ཟེར་ན་ད་བད་ཀན་ས་ཆུའི་རང་བཞིན་ལྕི་བ་ས་ཆུའི་རང་བཞིན་རེད་མོ། ད་སྟོད་ཕྱོགས་ན་ནས་དང་བར་ན་མེ་དྲོད་ཀྱི་རང་བཞིན་མཁྲིས་པ་རང་བཞིན་དུ་ནས་དང་འོག་ཕྱོགས་ན་རླུང་གི་རང་བཞིན་དུ་གནས་གོ་ནོ་རྒྱུ་མཚན་དེ་འདང་རྒྱབ་ན་ཡང་དེ་དགོས་ཀྱི་ཟེར་ཡིན་ན་ཆི་ཟེར་ན་ད་ལྗིད་མོ་མགོ་ན་གནས་གི་མོ། ཡང་མོ་འོག་ན་གནས་གི་མོ། ད་ཁོ་ཚོ་གཉིས་གསོན་པོ་ཟིག་འདག་འཇོག་གི་བྱ་བ་བྱེད་གོ་གི། ལུས་འཁོར་སྐྱོད་བྱེད་གོ་གི། ལུས་ཧ་ཅང་ཁོ་ཚོ་ན་གསར་དར་མ་ཟིག་གི་ཁོ་ཚོ་ན་ཁོ་ཚོ་ན་ད་དེ་ལུས་རྩལ་ཟེར་གྱི་འདྲ་དེ་ཆུང་དང་ཟེར་ག་འདྲ་དེ་བོ་ནུས་པ་ཚང་མ་ཡོད་དགོས་ཀྱི་པོ་རྒྱུ་མཚན་ལུས་ཀྱི་དངོས་པོ་ཆོས་ཉིད་ཀྱི་རྟེན་འབྲེལ་ཁེ་འགྲིག་གི་འདྲ་བོ་ད་ཟེར་གོ་ནོ། ཐ་མལ་ནད་མེད་གི་མ་སོང་ན་རླུང་གི་རྟགས་ཡིན་འགྱོ་གོ། ད་མེ་རླུང་གཉིས་ཀ་གྱེན་འགྲོ་རླུང་གི་རྟགས་ཡིན་འགྱོ་གོ་ནི་དེ་མོ་ཟིག་ཡིན། སྟོབས་ཤུགས་ཚང་མ་རླུང་གི་བྱེད་ལས་དེ་སྟོན་དགོས་ཟེར། རྒྱུ་ནོར་ཧ་རྟགས་ཡིན་འགྱོ་གོ་ནི་ཚ་དེ་མོ་ཟིག་ཡིན། འོ་འཁྲུགས་བཏང་ནི་ཐ་ཚོ་འདིར་སྐད་ད་ཤུགས་ཆེ་ནས་རང་གི་ཁ་མ་གསུམ་པོ་དེ་ན་ནས་ནི་རེད། ད་བད་ཀན་རང་གི་ཁ་མ་ནས་མ་དེ་ལ་མ་ར་ཐུར་དུ་བབས་ཡོང་ན་ད་ཁོ་ཚོ་མྱི་ལ་ལ་ཟིག་ད་ཆུ་སེར་གི་ནད་སོགས་བཏང་ན་རྐང་མགོ་ནས་སྐྱང་ངེ་ཡོང་རི་ཐ་ཚོ་ད་བད་ཀན་འདི་ཐུར་བབས་ཁྱེར་སོང་། ས་ཆུའི་རང་བཞིན་དུ་རྐང་མགོ་ནས་མ་གི་ནད་ཅི་ནས་ད་ར་འབའ་བཞིན་དུ་ཆུ་དུ་སོག་གི་སོག་གི་ཡར་ཡོང་གི་ཡོང་གི་ཡོང་གི་ཡར་སྙིང་ག་ཡར་ཐོན་རི་ད་ན་ཕ་ར་བསྡད་ས་མི་འགྱོ། ད་ཕལ་ཆེར་གི་སྲོག་བབས་བཏང་ཚུལ་དེ་ཐུག་གཏོང་ག་དེ་ན་ས་ཆུའི་རང་བཞིན་དུ་ཡིན་རྒྱུ་སྟོད་ན་ནས་ནི་རེད། ད་ཕྱི་རོལ་གི་རྐྱེན་གང་རུང་ཟིག་འཕྲད་ཆེ་སོང་འཁྲུགས་བཏང་ན་ཡིན་གི་གི་མ་ར་བས་ཡར་ར་ཡིད་རྒྱུ་ཉིད་དུ་མོ་ཟིག་ནི་རེད། ན་རླུང་ན་དཔྱིད་ཀའི་ལ་དེ་སྨད་ན་ནས་ད་འཁྲུགས་བཏང་ན་མེ་རླུང་སྤྱི་གཙུག་ནས་ཡར་གྱེན་འགྲོ་རེད་མོ། མེ་རླུང་སྤྱི་གཙུག་ནས་ཉི་ཐང་ཆེན་པོ་ཟིག་གི་ཉི་བའི་ན་ས་བ་ཟིག་རྒྱུ་ནི་དུ་མོ་ཟིག་ཡོད་ནི་མ་ར་ངང་གི་ཡར་འགྱོ་ནི་དེ་ཆོས་ཉིད་རྟེན་འབྲེལ་གང་གི་ཡིན་རྒྱུ་ཁི་གཉིས་ཀ་བར་ན་ནས་ནི་ཁྱད་པར་དུ་རླུང་སྨད་ན་ནས་ནི་ད་ཁི་གི་བྱེད་ལས་གི་དབང་གི་ད་ཡིན་གི་གི་གྱེན་ན་འཁྲུགས་ཆེ་སོང་། མཁྲིས་པ་ཚ་བའི་རང་བཞིན་དུ་དུ་རྩ་ཕྲ་རགས་དུ་རྒྱུ་ལས་ཡར་ཀླད་པའི་ནང་ཡར་རྒྱུག་ཞིག་མགོ་ཚ་ལངས་གི་ཞིག་མགོ་ཁུག་གི་ཁུག་འདི་རྒྱུ་མཚན་འདྲ་དེ། ད་ལྟ་ཧ་ཆི་ཟིག་བད་ཀན་གི་ནད་ད་མཁྲིས་པ་གི་ནད་བྱུང་ན་མགོ་ཁུག་འདུག་གཅིག་པོ་རྒྱུ་མཚན། མེ་རླུང་གཉིས་ཀྱི་སྟོབས་ཀྱིས་ད་སྤྱི་གཙུག་གི་མེ་རླུང་ཟིག་བཤད་ན་ཆོག་ནི་རེད། ནང་གི་ད་མཁྲིས་པ་རེད། མཁྲིས་པ་དེ་དག་རྩ་ཕྲ་རགས་རྒྱུ་ལས་དེའི་རླུང་ངམ་ནད་དུག་དེ་དག་དེ་དུག་གི་རང་བཞིན་དེ་དག་ཡར་ཡར་སྐྱོད་ལས་ཁྱེར་གྱེན་དུ་ཡར་འབར་ཁྱེར་སོང་། ཀླད་པའི་ནང་སོང་རེད། ཙོག་ཀླད་པ་ཀླད་ཤུགས་ཤིན་ཏུ་སྲ་བ་རེད། རྩ་རིག་གི་ཤིན་ཏུ་སྲ་བ་ཡིན་ནི་རེད། དེ་གི་ད་མགོ་ན་བའི་སྣང་བ་སྐྱེ་གི་ནོ་དེ་རེད། དེ་གི་མཁྲིས་པ་ཚ་བའི་སྨན་དེ་འཐུང་བཏང་ན་མགོ་བཞག་གཏོང་ཁ་ནི་ན་བད་ཀན་གི་སྨན་འཐུང་ན་མགོ་བཞག་གོ་ནོ་རྒྱུ་མཚན། དེ་རེད། དེ་མིན་ད་ལ་ལ་ཟིག་གི་ཡང་གཞུང་ལུགས་ལ་ལ་ཟིག་གི་དེ་མགོ་ན་ནད་ཙིག་གོ་ཁ་ནི་ར་དེ་མགོ་ན་ནད་ཡོད་སྲིད་ནི་རེད། ཁོའི་ཀླད་པའི་ནད་དུག་དང་ནད་རིགས་མི་འདྲ་བ་མང་བོ་ཡོད་ནི་རེད། ད་མང་ཤོས་ཙིག་གི་ཀླད་པའི་ནང་ན་ནད་ཉུང་གི། གཙོ་བོ་ཆི་ཟེར་ན་ད་རང་གི་མཁྲིས་པ་ཆུ་མཁྲིས་ལ་བརྟེན་བར་ན་ཆུ་མཁྲིས་གི་ནད་དེ་ནད་བྱུང་རྒྱུ་མང་ནི་རེད། བད་ཀན་གི་ནད་ཕོ་བ་གི་ནད་ར་ཁ་མ་རྐེད་པ་གི་ནད་དེ་བྱུང་རྒྱུ་མང་ནི། དེ་བྱུང་ནི་སྟོད་གི་ཀླད་པ་ན་གོ་ནི་ད་བརྒྱ་ཆ་གི་60་70་ཡིན་ཁ་ཟེར། འདི་རང་གི་ད་ཁོག་པ་དག་སོང་བའི་ཐ་ཚོ་དེར་གི་དག་རྒྱུ། རྩ་བ་ད་ཁོག་ཟེར་གོ་ནོ་དེ་ཡིན་རྒྱུ་ཕོ་བ་རེད། ཕོ་བ་ནང་བད་ཀན་ཡིན་ནོ་དེ་རེད་འདུག་གོ། ད་ངས་འདི་ནས་གཙོ་བོ་ཆི་ཟེར་ན་ད་གནད་བསྡུས་ནས་རང་མགོ་མཇུག་མེད་ལ་གནད་བསྡུས་ནས་ད་བད་ཀན་ཟེར་ནོ་དངོས་སུ་སྐད་ནོ་དེ་བད་ཀན་ཟེར་གོ་ནོ་ས་ཆུའི་རང་བཞིན་རེད་ཟེར་གོ་ཐ་ཚོ་སྤྱི་གཙུག་གི་ས་ཆུ་དེ་མོ་ཟིག་འདང་མ་རྒྱོབ། ས་ཆུ་ལས་གྱུར་དགོས་ནས་གྱུར་ཟེར་གོ་ནོ་ཁོ་ཟེར་གྱི་ན་ནུས་ཀྱི་ས་བོན་གྱུར་བ་ལས་ནུས་ཀྱི་མྱུ་གུ་བྱུང་ནི་རེད། དཔེ་དེ་བཞིན་དུ་ས་ཆུ་གྱུར་བ་ལས་རང་ཅག་གི་ལུས་ཀྱི་ཆ་ཤས་ཀྱི་ད་ཞི་བ་དང་སྣུམ་པ་དང་གཤེར་བ་དང་བརྟན་པ་ལ་སོགས་པ་འདི་མོ་བྱུང་བཏང་ན། ད་མྱིང་ང་བད་ཀན་ཟེར་ནི་རེད། འོ་ཁི་གི་ཚད་ཙིག་ནི་ཚད་ཐིག་ནི་བསྡད་བཏང་ནི་ཚ་ཚོ་རྣམ་པར་མ་གྱུར་བ་ལུས་ཀྱི་ནད་ཀྱི་རྒྱུ་རེད། ཡིན་རྒྱུ་ངོ་བོ་ལུས་ནི་རེད། ནད་ཀྱི་རྒྱུ་ཡིན་ནི་རེད། རྣམ་པར་གྱུར་སོང་ནི་ཚ་ཚོ་ངོ་བོ་ནད་ཡིན་ནི་རེད། དེ་གི་ད་རྐྱེན་གཞན་ན་རག་ལས་ཡོད་ནི། རྐྱེན་གཞན་གི་ད་ནད་གྱུར་གི་བཅུག་བཏང་། ནད་གི་འཁྲུག་གི་བཅུག་བཏང་ནི། འཁྲུག་གི་བཅུག་བཏང་ནི་ད་ནད་གྱུར། ད་གི་ཆི་གཞུང་ན་ད་དེ་གི་བཤད་གོ་ག། དེ་དབང་གི་བད་ཀན་དེ་ཙམ་ཟིག། དེ་ཙམ་ཟིག་ན་ད་དེ་ལྟ་བུའི་བད་ཀན་དེ་དག་དེ་ད་དེ་སློང་བྱེད་ཀྱི་རྐྱེན་ཟིག་དགོས་རྒྱུ་རེད། རྐྱེན་ཆི་ཟིག་རེད་ཟེར་ན། རྨོངས་ཤིང་གཏུབ་པའི་རྒྱུ་ལུགས་བཤད་པ། འོ། ད་ནད་སློང་བའི་རྐྱེན་ཟེར་གོ་ནོ། འདིའི་ནད་རྟགས་ར་འདིའི་ནད་ཀྱི་རྐྱེན་གཉིས་ཀ་འདི་ན་བསྲེས་བཞག་ཆོག་གི་ཡ། ད་འདིའི་གཞུང་འདི་ན་རྨོངས་ཤིང་གཏུབ་པ་རྒྱུ་ལུགས་བཤད་པ་ཟེར་གོ་ནོ་ཡིན་ནོ་ནད་རྟགས་རེད། རྨོངས་ཤིང་གཏུབ་པ་ཟེར་གོ་ནོ་འདི་ཆི་ཟིག་རེད། རྨོངས་ཤིང་ནི་སེམས་རྨོངས་ནོ་རེད་གོ། སེམས་རྨོངས་ནོ་ཟེར་གོ་ནོ་འདི་རླུང་མཁྲིས་བད་ཀན་གསུམ་པོ་འདི་དག་ནད་བོད་སྨན་གྱི་གཞུང་གི་དེང་རབས་ཀྱི་ནད་དང་མི་གཅིག་ནོ་གི་རྒྱུ་མཚན་གསུམ་ཡིན་ནི་རེད། གསུམ་པོ་ཆི་ཟིག་ཡིན་ན་ད་ནད་གསུམ་པོ་འདིའི་རྒྱུ་ད་འདོད་ཆགས་ཞེ་སྡང་གཏི་མུག་གསུམ་བཞག་རྒྱུ་ནི་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་ད་འབྲས་བུ་རླུང་མཁྲིས་བད་ཀན་གསུམ་བཞག་གོ་ནི་རེད། འདི་ཆི་ག་སྐྱེ་ལ་ཟེར་ན་མཚུངས་ལྡན་གྱི་རྒྱུའི་སྒོ་ནས་སྐྱེ་ལ་ཟེར། འདི་རྒྱུ་དྲུག་གི་རྒྱུ་དྲུག་པོའི་ནང་གི་རྣམ་སྨིན་གྱི་རྒྱུ་ཟེར་གོ་ནོ་དེ་སྐྱེ་ལ་ཟེར་ནི་མ་རེད། འདིའི་ཉེར་ལེན་གྱི་རྒྱུ་བྱས་ནས་ད་རླུང་མཁྲིས་བད་ཀན་གསུམ་སྐྱེ་བཏང་དེ་ར་ཟེར་གོ་ནི་མ་རེད། མཚུངས་ལྡན་གྱི་རྒྱུའི་སྒོ་ནས་ད་འབྲས་བུ་རླུང་མཁྲིས་བད་ཀན་གསུམ་སྐྱེ་བཏང་ང་ཟེར་གོ་ནི། དེས་ན་ད་དེ་རིང་ཟེར་གོ་ནོ་བད་ཀན་འདི་དག་འདིའི་སྐྱེད་བྱེད་ཀྱི་རྒྱུ་སེམས་བྱུང་གི་ནང་གི་གཏི་མུག་ཡིན་ཟེར་གོ་ནོ། གཏི་མུག་ཡིན་ཟེར་གོ་ནོ་རང་གི་བློ་འདི་དག་ཤེས་བྱ་ཀུན་ལ་མི་འཇུག་ནི་ཆ་ཟིག་ར། རྨོངས་པའི་ཆ་ཟིག་བརྟན་པའི་ཆ་ཟིག་རེད་མོ། དེ་དབང་གིས་ད་བད་ཀན་འདྲ་ད་ཁོང་གི་ན་ཀླད་པ་ལ་བརྟེན་ལྟོས་ན་གནས་གི་ར་ལྕི་རྟུག་གི་རང་བཞིན་ཅན་ཟིག་ཡིན། ལྕི་བ་ར་རྟུལ་བའི་རང་བཞིན་ཅན་ཟིག། མཁྲིས་པ་ད་ནི་རྣོ་བ་ཟིག་ར། རླུང་གི་ད་ནི་ཡང་གཡོ་ཅན་དེ་མོ་མིན་ཟིག། གཅིག་ཏུ་གནས་ན་གནས་ནས་བསྡད་བཏང་ནི་དེ་མོ། བརྟན་པོ་ཡི་བསྡད་བཏང་ནི་དེ་མོ་ཆ་ཟིག་ཡིན། ད་གཏི་མུག་ར་ད་གནས་ནས་བསྡད་བཏང་ནི་དེ་མོ་ཆ་ཟིག་ཡིན་ཟེར་གོ་ནོ། ད་ཁོ་ཚོ་གི་ན་སློབ་མ་ལྟ་བུ་ཟིག་གཏི་མུག་ཤས་ཆེ་གི་ཞིག་ག་མཐོང་ར། དེ་སློབ་ཁྲིད་གི་ཞིག་ར་ཆེས་ནམ་རྒྱུན་གི་ཤེས་རབ་ཡོད་ནི་མ་རེད། གང་ར་སེམས་དེ་དག་ཧ་ཚ་ཁ་ཁོ་ཁ་ཉན་ནི་མ་རེད། ད་ཆི་ཟིག་ན་ད་མཐའ་གཅིག་ཏུ་ད་རྨོངས་པའི་རང་བཞིན་དེ་དག་ད་བརྟན་པོ་ཡི་བསྡད་བཏང་རྒྱུ་མིན། ད་ཆེས་ནམ་རྒྱུན་གི་ཤེས་རབ་སྐྱེ་ཁ་མི་ཉན་ག། དེ་གི་མྱིང་གཏི་མུག་ཟེར་ག། འོ་ལེ། གཏི་མུག་ཟེར་གོ་ནོ་དེ་ར་འོ། ད་གི་འདི་ན་བད་ཀན་ཟེར་གོ་ནོ་ལྕི་རྟུལ་ཟེར་གོ་ནོ་འདི་གཉིས་ཀ་འོ་བྱེད་ལས་མཚུངས་གི། མཚུངས་ནོའི་སྟབས་གི་ད་གཏི་མུག་ཤས་ཆེ་སོང་ན་བད་ཀན་འདི་མཚུངས་པའི་སྒོ་ནས་ད་སྐྱེ་གཏོང་གི་ཟེར་ཤེས་པོ། དེ་གི་དབང་གིས་ད་འདི་རྨོངས་ཤིང་གཏུབ་པ་ཟེར་གོ་ནོ་ཡིན་རྒྱུ་འདི་ནད་རྟགས་རེད། བྱེད་རྒྱུ་འདི་ན་ས་བཅད་ཀྱི་ནང་ན་ནད་རྐྱེན་བཤད་ཀྱི་ཟེར་གོ་ནོ་འདི་ཡིན་རྒྱུ་ནད་རྟགས་རེད། ད་འདི་འདི་ཤེས་ཀྱི་ཡོད་གི། ཚོ་སྐབས་ཐོག་ད་འདིའི་འགོ་བཙུགས་བཏང་ན་དེ་གི་ད་འདི་ཤེས་བྱེད་དགོས་དང་། རྨོངས་ཤིང་གཏུབ་པ་དེ་ཚོ་གི་ད་རྒྱུ་ལུགས་བཤད་པ་འདི་རྒྱུ་ནད་རྟགས་རེད། རྒྱུ་ལུགས་བཤད་པ་ཟེར་ན་ད་དཔེ་མཚོན་གྱི་ན་བད་ཀན་ལྕི་རྟུག་གི་རང་བཞིན་དེ་ཡོད་ཤེས་ཐོག་ན་ནད་པ་དེ་དག་དེའི་ལས་གང་ཟིག་སྒྲུབ་ན་འོ་ད་འདི་ལས་སྒྲུབ་ན་མི་འདོད་ནོ་གི་བློ་དེ་སྐྱེ་གི་འདུག་ནི་རེད། སྒྲུབ་ན་མི་འདོད་ནོ། སོང་ན་མི་འདོད། འགུལ་ན་མི་འདོད། གཏམ་བཤད་ན་ཡང་མི་འདོད། ལུས་ཀྱི་འགུལ་སྐྱོད་བྱས་ན་ཡང་མི་འདོད། དེ་མོ་གི་ནི་རྒྱུ་ལུགས་ཟེར་ནི་རེད། རྒྱུ་ལུགས་བཤད་པ་ཟེར། དེའི་འཕྲོ་གི་ད་ཁི་གི་རྐྱེན་ངོ་མ་ཆི་ཟེར་ན་ཆུ་གྲང་མོ་འཐུང་ནོ། དེའི་འཕྲོ་གི་འོ་མ་ར་ལ་ཕུག་ར་ཤིང་ཐོག་ལ་སོགས་པ་རྗེན་པ་ཟོས་ནོ། རྗེན་པ་ཟེར་གོ་ནོ། བཙོ་སྲེག་གི་ནུས་པ་མ་ཐོན་ནོ་རེད། བཙོ་དགོས་ནོ་ཟིག་ན་མ་བཙོས་ནོ། སྲེག་དགོས་ནོ་ཟིག་ན་མ་སྲེག་ནོ། དེ་ཡིན་ན་ད་རྗེན་ཟས་ཟེར་ནི་རེད། རྗེན་ཟས་དེ་ཟོས་ན་འོ་བད་ཀན་སྐྱེ་གི་འདུག་གོ་ཆུ་པོ་བད་ཀན་འདི་དག་བསིལ་བའི་རང་བཞིན་ཅན་ཟིག་ནི་རེད། འུ་ཆོ་ཁོག་ནང་ན་ཞུ་གོ་ནོ་མེ་དྲོད་གསུམ་ཟེར་ནས་ད་གཙོ་བོ་མཁྲིས་པ་དེ་དག་དེ་མཁྲིས་པ་འཇུ་བྱེད་ཟེར་གྱི་འདུག། མཁྲིས་པ་འཇུ་བྱེད་དེ་དག་དེ་མེ་གི་མེ་ཡིན་ནི་རེད། མེ་གི་མེ་ནས་མེ་ཉིས་བརྩེགས་ཐོབ་སོང་ནི་རེད། དེ་གི་ཁི་གཟི་སྐྱིད་པོ་སྟོབས་ཤུགས་གཙོ་བོ་དེ་རེད། དེ་འཕྲོ་བད་ཀན་མྱག་བྱེད་ཟེར་གོ་ནོ་ས་ཆུའི་མེ་ཡིན་ནི་རེད། ས་ཆུ་གི་མྱེ་གི་ནང་གི་འོ་གི་མེ་ཁྱེར་ད་དེ་འབྱུང་བ་ལྔ་བོ་ད་ར་ཚ་བདེ་བོ་ནི་རེད། དེ་འཕྲོ་རླུང་ཟེར་གོ་ནོ་རླུང་གི་མེ་ཡིན་ནི་རེད། དེ་གི་ད་དེ་མྱིང་རླུང་མེ་སྙོམས་ཟེར་ནི་རེད། དེ་ན་ད་མཁྲིས་པ་འཇུ་བྱེད་མེ་གི་མེ་ཡིན་ནི་རེད། དེ་གཟི་སྐྱིད་པོ་གཙོ་བོ་རེད། དེའི་འཕྲོ་གི་ད་བད་ཀན་མྱག་བྱེད་དེ་དག་དེ་ས་ཆུའི་མེ་རེད། དེ་མེ་དྲོད་གཅིག་རེད། རླུང་གི་མེ་དེ་དག་དེ་རླུང་མེ་སྙོམས་རེད། ཁི་ཆོ་གསུམ་པོ་མྱིང་ང་ད་མེ་དྲོད་གསུམ་དག་གི་སྐྱོན། མེ་དྲོད་གསུམ་པོ་ཤུགས་ཆུང་གི་ས་ཚོ་བད་ཀན་འདི་མགོ་ཇེ་ཆེ་བའི་སྐྱོན། དེ་འགྱོ་སྐྱིད་པོ་རྒྱུ་མཚན་ཟ་རྒྱུ་སྐོར་ཡིན་ན་ཆོག་གི། འཐུང་རྒྱུ་སྐོར་ཡིན་ན་གང་ཟིག་ཟོས་ན་གང་ཟིག་འཐུང་ན་ར། ད་མེ་དྲོད་གསུམ་པོ་གི་ད་ཁི་གི་ཤུགས་ཆུང་སོང་གི་ད་ཞུ་ཐུབ་པོ་ནི་མ་རེད། ཞུ་མ་ཐུབ་ན་ད་ནད་པ་དེ་ཟ་འདོད་འཐུང་འདོད་གི་བློ་ར་ཡོད་ནི་མ་རེད། སྔ་མ་ཟོས་ནོ་དེ་ར་ཞུ་ཁ་ཉན་གོ་ནི་མ་རེད། བརྟན་པོ་ཡིན་ནི་བཟུང་ཡིན་ད་གཏོང་ནི། ཡང་ད་ཡུན་རིང་ང་བསྡད་ལི་བསྡད་དང་ད་བར་ཟིག་ཡང་ན་སྐྱུག་རྒྱུ་རེད། ཡང་ན་མ་ར་འགྲུམ་རྒྱུ་རེད། དེ་མིན་ན་ད་ཕོ་བའི་གནས་ར་ད་གནས་གང་རུང་ཟིག་ནས་ད་སྐྲན་གི་སུ་གྱུར་བ་དེ་མོ་གི་ངོ་བོ་འགྱུར་རྒྱུ་ཡིན་ནི་རེད། དེ་གི་ད་འདི་བད་ཀན་ཟེར་གོ་ནོ། གྲང་བ་བད་ཀན་ཟེར་གོ་ནོ་ད་ཡིན་རྒྱུ་མེ་དྲོད་གསུམ་པོ་དེ་མ་ར་མགོ་མནན་དང་ཟེར་རྒྱུ་རེད། མེ་དྲོད་གསུམ་པོ་གི་རང་བད་ཀན་ཡིན། དེ་ཟེར་གྱི་པོ་རེད། དེ་ཡིན་དང་ནོ་གི་ད་འདི་རྗེན་པ་ཟ་མི་ཉན་ནོ་གི་རྒྱུ་མཚན་བཙོ་སྲེག་གི་ནུས་པ་མ་ཐོན་ནོ་གི་ཤིང་ཏོག་ར་ཟས་གི་རིགས་སུ་གྱུར་བ་འདི་ཟ་གི་བསྡད་ན་མེ་དྲོད་གསུམ་པོ་དེ་ཞུ་དགོས་གི་མོ། འོ་ཁི་ཆོ་བད་ཀན་གི་རང་བཞིན་གི་མ་ར་མགོ་མནན་དང་གི་ཁི་རང་གི་ལུས་ཞུ་མི་ཐུབ་གི་ཟེར་ནི་རེད། དེ་གི་ད་འདི་ཤིང་ཏོག་གི་རིགས་རྗེན་པ་ར་མ་ཚོས་ནོ་གི་རིགས་ར་ཤ་མུར་ལ་སོགས་པ་ལོ་ཟླ་འགོར་བསྡད་ནོ་དེ་མེ་དྲོད་ཁ་ན་ཤིན་ཏུ་ལྕི་ནི་རེད། མེ་དྲོད་ཁ་ན་ཤིན་ཏུ་ལྕི་ཟེར་གོ་ནོ་འདི་སྨན་པ་གསར་བ་གི་ཉན་རྒྱུ་ཟིག་ལྕི་ཟེར་གོ་ནོ་འདི་རྒྱ་མ་ཚད་ལས་ལྕི་ང་ལྟ་རྒྱུ་ཟིག། དེའི་འཕྲོ་གི་སྨན་གི་ཧ་ར་ལྡོག་མི་ལྡོག་ག་བལྟས་ནས་ཡང་ལྕི་ཡང་ལྡོག་རྒྱུ་ཟིག། དེའི་འཕྲོ་གི་འདིའི་ལུས་གི་རེག་བྱ་དགོས་ན་ཡང་ཡང་མོ་ཟིག་ར་ལྕི་མོ་ཟེར་རྒྱུ་དེ་མོ་འཇོག་རྒྱུ་དེ་མོ་རྣམ་པ་མང་ང་ཟིག་ཡོད་གི། འདིའི་སྐབས་ཀྱི་འདིའི་ལྕི་བ་ཟེར་གོ་ནོ་མེ་དྲོད་ཁ་ན་ལྕི་སོང་ནི། མེ་དྲོད་ཁ་ན་ལྕི་སོང་ཟེར་ནས་དཔེར་བརྗོད་ན་ཕག་ཤ་ལྟ་བུ་དེ་མོ་སྣུམ་པོ་སྣུམ་པོ་ཟིག་ནད་པ་བད་ཀན་ཅན་ཟིག་གིས་ཟ་རྒྱུ་ན། དེ་ཟོས་བཏང་ན་ད་ནད་པ་དེ་ཟིག་ག་ཞི་མ་ཐུབ་ནི། ཞི་མ་ཐུབ་ནི་རྒྱུ་མཚན་ཕག་ཤ་གི་ནུས་པ་དེ་ཡིན་གི་ཡིན་གི་མཐར་ཐུག་ད་ཟིལ་པ་ག་ལོག་ད་ནི་རེད། ཟིལ་པ་ག་ལོག་ད་ནོ་ཁུ་གི་མེ་དྲོད་བྱུང་གི་ཟིལ་པ་གི་རང་བཞིན་ཡིན་ནི་རེད། ཟིལ་པ་ཟིལ་པ་གཉིས་ཀ་ཐོ་རྒྱབ་དང་སྟོབས་ཇེ་ཆེ་བ་སོང་བས་དྲོད་ཀྱི་རང་བཞིན་དེ་མེད་སོང་ནི་རེད། མེད་སོང་ན་ད་ཁུ་གི་ཟོས་ཟ་འདོད་གི་ལོག་མེད་ནི་མིན་ཚེ་སྔ་མ་ཟོས་ནོ་དེ་དག་ཞི་མ་ཐུབ་པ་ཕྱིར་ར་སྐྱུག་རྒྱུ་ནང་ཡང་མ་འགྲུམ་རྒྱུ་ནང་ད་དེ་མོ་གང་རུང་ཟིག་དགོས་ག་དེ་ཡིན་དང་ན་ད་འོ་ལེ་ད་དེ་དང་དེ་ལྟ་བུའི་རིགས་སུ་གྱུར་པ་ནད་པ་གི་དེ་མི་ཉན། མེ་དྲོད་ཀྱིས་མི་ཆིམ་གི་བད་ཀན་ཇེ་ཆེ་བར་གྱུར་ཟེར་གྱི་པོ་རྒྱུ་མཚན་དེ་རེད། ཤ་མར་རྙིང་བ་ཡིན་དགོས་ནོ་རྒྱུ་མཚན་ལ་ལོ་ཟླ་འགོར་སོང་ན་མེ་དྲོད་ཁ་ན་ལྕི་སོང་ནི་རེད། མེ་དྲོད་ཁ་ན་ལྕི་སོང་གི་ད་དེ་མོ་གི་སྐྱོན་ཞིག་བྱུང་ནི་རེད། དེ་གི་ད་རུལ་སུངས་ལ་སོགས་པ་ཡང་མི་བཟང་ཟེར། རུལ་སུངས་ད་ལྷོག་དེ་བཟང་ནི། རུལ་སུངས་ཟེར་གོ་ནོ་ད་རུལ་ཟེར་གོ་ནོ་ངོ་བོ་འགྱུར་སོང་ནོ་རེད། སུངས་ཟེར་གོ་ནོ་དྲི་མ་ངན་པ་བྲོ་ནོ་རེད། རུལ་ནོ་ཁུ་མི་ཆོག་གོ་མ་དྲི་མ་ངན་པ་བྲོ་ནོ་ཡང་ད་དཔེ་འཇོག་རྒྱུ་ན་ཐག་རིང་ཟིག་ག་འཇོག་གི་ཞིག་གྲོ་ཁ་ཡིན་རང་བཟུང་གི་ཞིག་མཚོན་རྒྱུ་ན་ད་བར་ཡིན་ན་གོ་རེ་དུ་ཁྱེར་རྒྱུ་ན་ད་ཡིན་གི་ཡིན་གི་ནང་ན་བ་འདྲ་འདྲ་སྐྱེ་ནི་དེ་མོ། དཔེ་འཇོག་རྒྱུ་ན་ཁུ་གི་རང་བཞིན་ཡང་འགྱུར་ད་གོ་དྲི་མ་སྣོམ་ན་ཡང་ཁུ་གི་ཡོག་གི་དྲི་མ་ངན་ན་མི་གཅིག་ནི་དེ་མོ་བྲོ་གི་དེ་མོ་ཟིག་གི་མྱིང་ད་རུལ་སུངས་ཟེར་ནི་རེད། ད་དེ་ད་དེང་སང་གི་ཆེས་ཚོད་མ་རིགས་སུ་གྱུར་བ་ཡིན་ན་ཆོག་གི། ཤ་ཁྲག་ལ་སོགས་པ་གང་ཟིག་ཡིན་ན་དེའི་ཁྲོད་གི་ད་བཟའ་བཅའ་བཏུང་བ་གང་གི་རིགས་ན་ཡོད་ན་ར་ད་ལོ་ཟླ་འགོར་སོང་ནོ་རུལ་སུངས་གི་སོང་ད་ནོ་དེ་མོ་ད་བད་ཀན་གི་ནད་གཞི་བྱུང་ཆོག་ཆོག་ཅན་ཟིག་གི་ཅིག་ཟོས་རིས་ཐ་ཚོ་ད་སློང་རྐྱེན་གི་བུད་ཀྱོ་ཁེར་མོ་སློང་རྐྱེན་གི་བུད་ཀྱོ་དེ་ཟེར་གོ་ནི་རེད། བད་ཀན་ཤས་མི་ཆེ་ནི་མེ་དྲོད་གསུམ་པོ་སྟོབས་ཆེ་ནི་ཟིག་ཡིན་ན་ཅུང་ཟད་ཙམ་ཟིག་ཟོས་ན་ར་ད་ཞི་རྒྱུ་གི་ནུས་པ་ཡོད་པའི་སྐབས་སུ་ན་ཐང་ར་ད་མང་ཤོས་ཟིག་གི་བད་ཀན་ཤས་ཆེ་ནི་དེ་མོ་ཟིག་ད་འདི་ནད་སློང་བྱེད་ཀྱི་རྐྱེན་གི་བུད་ཀྱོ་ཟེར་ནི་རེད། ད་གང་ལྟར་ན་འདི་ཡན་ཆད་འོ་ཞིབ་ཕྲ་རྒྱབ་ནི་ད་འདི་མན་ཆད་ཀྱི་བཤད་གི་འདུག་གོ་ནོ་རྒྱུ་མཚན་གཙོ་གི་བྱུང་ནོ་ཚང་མ་གི་ནི་ནད་ཀྱི་རྐྱེན་ཟེར་ནི་རེད། འོ་དྲ་བར་གི་བཤད་གོ་ནོ་གལ་བོ་ཆེ་ཡིན། ནད་ཀྱི་རྐྱེན་ཟེར་ནི་རེད། ནང་ན་ཡོད་ནོ་ད་ཅིག་འདི་ན་བད་ཀན་ཟེར་གོ་ནོ་མཚན་ཉིད་བདུན་ལྡན་ནོ་ག་རེ། ཕྱི་ཚོ་ནི་ཟ་མ་རིགས་སུ་གྱུར་བ། འཐུང་བ་རིགས་སུ་གྱུར་བ། ཆ་རྒྱུ་རིགས་སུ་གྱུར་བ་གང་ཟིག་ཡིན་ན། དེར་གི་ཚང་མ་ད་འདིའི་ནུས་པ་འདི་ན་བཤད་གོ་ནོ་འདི་ར་སྦྱོར་ཚུལ་གི་འགྱོ་མི་ཉན་ཟེར་གོ་ནོ། དེའི་འཕྲོ་གི་ད་ར་ཤ་ར་ཕག་ཤ་ར་གྲོ་ར་སྲན་མ། སྲན་མ་སྲན་མ་རེད། ད་ནི་ཞོག་ཁོག་ཟེར་གོ་ནོ་ད་ལྷ་ས་གི་ཞོག་ཁོག་ཟེར་གི་ཨ་ཆེ་ཡོང་མ་ད་ཡོང་རིགས་ཟེར་གོ་ནོ་དེ་རེད། དེ་ན་ཞོག་ཁོག་སོགས་རོ་མངར་བ་ནུས་པ་སྣུམ་བཅུད་རིགས་ཀྱི་རིགས་བཅས་ཀྱི་ཟས་སྐོམ་དེ་རིགས་བསྟེན་དྲགས་པ། དེ་འདྲ་ན་འདི་རིགས་ཀྱི་རོ་མངར་བ་ཡང་ཡིན་ནི། དེ་ཚོ་གི་ད་ཡིན་རྒྱུ་སྣུམ་པའི་རང་བཞིན་ཡིན་ནི། ད་གང་ལྟར་ན་ར་མེ་དྲོད་ཀྱི་ཁ་ན་ཤིན་ཏུ་ལྕི་བ་དེ་མོ་ཡིན་ནི་རེད། དེ་མོ་ཡིན་དུས་ན་ད་དེ་ཅུང་ཟད་བསྟེན་ན་དྲག་གི་ར། ད་ཤིན་ཏུ་བསྟེན་དྲགས་སོང་ན་ཐལ་ཆེ་སོང་རི་ཐ་ཚོ་བད་ཀན་གྲང་བའི་ནད་འདི་སློང་བྱེད་ཀྱི་འགྱོ་རྒྱུ་ཡིན། དེའི་འཕྲོ་གི་ཆུ་གྲང་མོ་བྱུག་པ། ཆུ་གྲང་མོ་བྱུག་པ། ཆུ་གྲང་མོ་འཐུང་བ་ཉག་གཅིག་རེད། ཆུ་གྲང་མོ་འཐུང་རྒྱུ་ག་ནི་ཟིག་གི་དེ་འཐུང་སྟངས་ཁ་འདྲ་ར། ཡང་ན་ཆུ་གྲང་མོ་བྱུག་ཡ་ཟེར་ནོ་ད་ཆུ་ད་དཔེ་འཇོག་རྒྱུ་ན་ད་ཆུ་ནང་སོང་ད་བྱེ་མ་ས་ཞིང་གོ་ཁ་འདྲ་ར་དེ་མོ་ཡིན་ནི་ཆུ་ནང་བྱུག་དགོས་ས་དེ་མོ་ལས་ཀ་དེ་མོ་ལས་དགོས་ཟིག་ཡིན་ན་ཆུ་གྲང་མོ་བྱུག་པ་རེད། དེ་ཡིན་ན་བད་ཀན་གྲང་གཞི་བཙོང་རྒྱུ་རེད། དེ་བཙོང་བཏང་ན་མགོ་མ་ཡིན་ནི་བད་ཀན་བཙོང་ནོ་མི་ཤེས། ཁ་མ་ཁུ་གཏོང་གི། ཁ་མ་ཁུ་ནོ་རྒྱུ་མཚན་དོན་ལྔ་བོ་འབྱུང་བ་ལྔ་གི་ཁམས་གྲུབ་བཞག་ནི་རེད། ཁ་མ་ཆུ་ཁམས་ཡིན་ནི་རེད། ཁ་མ་ཆུ་ཁམས་ཡིན་ནོ་ད་ཀོ་ཕྱི་ཚོ་གི་ཆུ་ནང་ནས་ཡུན་རིང་ང་བསྡད་བཏང་ན། ཁ་མ་ཆུ་ཁམས་ཡིན་ནོ་ར་ཕྱི་ཚོ་གི་ཆུ་དེ་དག་དེ་གི་ལུས་ཆག་གི་ཞིག་གཏོང་ནོ་གི་ཁ་མ་ཁ་ནན་དང་ཁ་ནི་མོ་དེ་མོ་ཟིག་སོང་། ཐོག་མར་ཁ་མ་ཁུ་ནི་དྲ་ཁ་མ་ཁུ་ཚ་ཚོ་འགྲིག་གོ་ནི་མ་རེད། ཕྱི་ཚང་གི་གྲང་བ་བད་ཀན་གི་ནད་སློང་གི་ཞིག་སྐྱོན་ནི་རེད། སློང་བཏང་ནི་ཚ་ཚོ་ད་དང་པོ་ཁ་མ་ཁུ་རྒྱུ་རེད། རིམ་པ་བཞིན་དུ་ཕོ་བ་གི་ནང་ནས་ད་དྭངས་མ་ལ་སོགས་པ་དེ་མོ་ཕྱི་ས་འགྱོ་ནི་མ་རེད། བད་ཀན་སྤྱི་གི་མཚན་ཉིད་བདུན་པོ་དེ་དག་དེ་མཚན་ཉིད་ཀྱི་ཟུར་བདུན་པོ་དེ་དག་དེ་སློང་གི་ཞིག་སྐྱོན་ནི་རེད། སྐབས་ཐོག་མངོན་དུ་གྱུར་ནོ་ཁ་མ་ཙམ་ཟིག་རེད། དེ་ནས་བསྡད་གི་བསྡད་གི་ད་ཅི་ཕྱི་ལ་གསོ་བཅོས་མ་ཡིན་དུས་ཚ་ཚོ་ད་ལུས་གི་ཕྱོགས་གཞན་པ་གཞན་པ་ནས་ད་ནད་སློང་རྒྱུ་ནི་རེད། དེ་གི་དབང་གིས་ཆུ་གྲང་མོ་བྱུག་པ། དེ་བརླན་སྟེང་དུ་ཉལ་བ་དང་བསྡད་དྲགས་པ། ད་བརླན་སྟེང་ནས་ཡུན་རིང་བསྡད་བཏང་ཚ་ཚོ་ད་མི་ཉན། བརླན་སྟེང་ནས་འདུག་རྒྱུ། བརླན་སྟེང་ཟེར་ན་ད་གོ་ནོ་རེད། བརླན་སྟེང་རེད། དེ་བསྡད་དྲགས་པ་རེད། ཅུང་ཟད་བསྡད་ན་ཕན་ར། བསྡད་དྲགས་སོང་རི་ཚ་ཚོ་དེ་བད་ཀན་གྲང་བའི་ནད་སློང་བྱེད་གི་བུད་ཀྱོ་ཟེར། ཡང་ལུས་ཁམས་འཁྱག་པ་ཟེར། ད་རང་རང་གི་འགྲོ་ལུགས་འདུག་སྟངས་གི་དབང་གིས་ད་ཅིག་ཟས་གོས་ནི་གོས་ནི་ནོ་དེ་མོ་བ་གི་ཟེར་གོ་ནི་མ་འབྱོར་བ་ཅིག་ལུས་འཁྱག་གི་ཞིག་ཡུན་རིང་བསྡད་བཏང་ཁ་འདྲ་འདྲ། དེ་མོ་ཟས་སྐོམ་གི་རིགས་འཁྱག་པ་རིགས་སུ་གྱུར་བ་ཡུན་རིང་བསྟེན་བཏང་ཁ་འདྲ་མ་དེ་མོ་ཡིན་ན། ཡང་སློང་བྱེད་གི་བུད་ཀྱོ་ཟེར། དེའི་འཕྲོ་གི་ཡང་ཟས་རིགས་དུས་མིན་དུ་བསྟེན་པ། དུས་མིན་ཟེར་གོ་ནོ་ད་ཇ་ཁ་གསུམ་པོ་ལོབས་ལྡན་ཟིག་ཡིན་ན་ཇ་ཁ་གསུམ་པོ་དེ་འཐུང་གི་ར་འཐུང་གི་བསྡད་ན་དེ་སྐྱོན་མེད་གི་ར། ད་ཇ་ཁ་གསུམ་པོ་མིན་ན་ད་བཞི་ལྔ་ལ་སོགས་པ་ད་ང་ན་གོམས་མེད་ནི་དེ་མོ་ཟིག་ཡིན་ན། ད་འོ་དྲ་འོ་གི་དེ་མོ་འཐུང་གི་བསྡད་ན། དེ་ཡང་ཕོ་བ་གི་མེ་དྲོད་གི་ཁ་ནས་ལྕི་བ་གི་ལོག་ཀྱོ་གི་ཟེར། མེ་དྲོད་ཁ་ན་ཤིན་ཏུ་ལྕི་སོང་བས་གྲང་བ་བད་ཀན་སློང་བྱེད་གི་བུད་ཀྱོ་ཟེར་གོ་ནོ་དེ་རེད། དེ་གི་ཟས་སྔ་མ་མ་ཞུ་བ་གོང་ཡང་གནས་ནས་ཟོས་བཏང་ཁ་འདྲ། ད་ཟ་མ་རང་གི་ལ་ལ་ལྟོགས་བཏང་ན་སྔ་མ་སྔ་མ་ཟོས་རྒྱུ་ཟོས་ནི་རེད་ད། ཡང་འོ་གི་ཡང་གསར་བ་ཞིག་རོ་མངར་བ་ཟོས་ན་འདོད་ནི་དེ་མོ་ཟོས་ཐུག་བཏང་ནི་ཐ་ཚོ་སྔ་མ་ཁོག་ན་ཞུ་མེད་གི་ར། ཡང་དེའི་དབང་གིས་ཡང་ཕྱི་མ་དེ་ཟོས་ན་འདོད་ལས་འོ་གི་ཁ་གནས་ནས་ཟོས་བཏང་ཁ་འདྲ་དེ་མོ་ཡིན་ན་ད། ལས་སྔ་མ་མེ་དྲོད་གིས་མ་ཆིམ་པ་འདི་ལ་ཀ་ཕྱི་མ་ནན་དང་ལྟ་གི་ད་བད་ཀན་སློང་བྱེད་གི་ད་ངེས་པར་དུ་འགྱོ་ནི་རེད། དེ་དབང་གིས་དེ་དག་ཚང་མ་ད་འཛེམ་དགོས་ཟེར། ད་མདོར་བསྡུས་ན་བསིལ་ཞིང་སྣུམ་ལ་ལྕི་བའི་ཟས་སྤྱོད་ཀྱི་རྐྱེན་གྱིས་ད་བད་ཀན་གྲང་བའི་ནད་སློང་རྒྱུ་ཟེར་གོ་ནོ། ད་བད་ཀན་ཟེར་གོ་ནོ་འདི་དག་འདི་ནད་ཀྱི་གཞི་རྩ་རེད། དེ་ད་བད་ཀན་སློང་བྱེད་ད་བད་ཀན་ཁུ་གི་ངོ་བོ་གྲང་བ་རེད། རང་བཞིན་བསིལ་བ་རེད། སྣུམ་པའི་རང་བཞིན་ཅན་ཟིག་རེད། དེར་གི་ཟས་དེ་དག་དེ་བསྟེན་དུས་ཐ་ཚོ་ད་བད་ཀན་དང་སྦྱོར་མཚུངས་གི་སོང་ཡིན་ཟེར། གཞུང་ལུགས་སྟེང་ནས་སྦྱོར་མཚུངས། སྦྱོར་མཚུངས་གི་སོང་ད་བད་ཀན་དེ་དག་དེ་ཡ་འཕེལ། ཡང་ན་འཁྲུགས། ད་དེ་མོ་གང་རུང་གི་བུད་འགྱོ་གི། དེ་བུད་སོང་རི་ཐ་ཚོ་ད་དེ་མྱིང་ང་ད་བད་ཀན་གྲང་བའི་ནད་ཟེར་ར། འོ་ན་དེ་དང་དེ་ལྟ་བུའི་བད་ཀན་ཟིག་བྱུང་བཏང་རི་ཐ་ཚོ་དེའི་ནད་རྟགས་ཆི་མོ་ཟིག་རེད་ཟེར་ན། ད་འཕར་རྩའི་རྒྱུ་བ་སྟེང་དུ་བྱིང་ཞིང་ཤས་ཆུང་ཟེར། འཕར་རྩ་ཡིན་ན་ད་ཅི་མཁྲིས་པ་ཡིན་ཤ་ཁ་ཡར་ར་ཡོང་ག། རླུང་གི་ར་ཤ་ཁ་དག་ཡོང་ག། ད་འདི་ནི་བད་ཀན་ས་ཆུའི་རང་བཞིན་ཡིན་ནི་རེད། ལྕི་ནི་རེད། ཁི་གི་ལྕི་བས་ནི་བྱིང་ཞིང་ད་རྩ་དག་ཏུ་སྟེང་བྱིང་འགྱོ་ནི། ཤ་གི་སྟེང་མར་ར་བྱིང་འགྱོ། ཚོན་ཀུན་ཚོགས་ཀྱི་སོར་མོ་གི་སྨན་པ་གི་རྟགས་གི་ཅིག་མར་ར་མནན་དགོས། མར་ར་མནན་ནས་ཚོན་ཀུན་ཚོགས་ཀྱི་སོར་མོ་ངོས་དེ་རྩ་ཚུར་ར་ཁྱེར་ནས་ཡོང་ནས་དེ་མོ་ཟིག་ནས་མ་བརྟག་ན། ད་ཅི་རླུང་བ་རྟགས་སུ་ར་མཁྲིས་པ་གི་རྟགས་སུ་དེ་ལྟར་བརྟག་གི་བསྡད་ན་རྩ་མར་ཤ་གི་སྟེང་ང་སོང་ད་བད་ཀན་ས་ཆུའི་རང་བཞིན་ནི་མར་ལྕི་རེད། མར་ལྕི་བའི་རྟེན་འབྲེལ་གི་དབང་གིས་མར་ཤ་སྟེང་མར་སྟེང་བྱིང་ད་སྟེང་བྱིང་གི་དེ་དང་འཕར་གི་ཡོད། ཤས་ཆུང་བ་ཟེར། ཤས་ཆུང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 ་ད་གྲང་ར་དལ་ལ་ཟེར། གྲང་དལ་ཟེར་གོ་ནོ་སྤྱིར་བཏང་གི་ཐ་མལ་ནད་མེད་ཅིག་ལན་གྲངས་ལྔ་ཡིན་མོ། ད་མང་འཕར་ཚ་བ་ཡིན་ཟེར་དྲུག་བདུན་ལ་སོགས་ཚ་བ་ཡིན་མོ། ད་འདི་ཡིན་ན་ད་བཞི་གསུམ་གཉིས་འཕར་རྒྱུ་རེད། གཉིས་འཕར་རྒྱུ་ད་གྲང་བ་སྟེང་ཁུ་ད་ཁྱི་ཉིན་ཚ་ནི་སྐབས། དེ་མོ་ད་གསུམ་འཕར་ན་ར་ད་གྲང་བ་རེད། ད་ད་བར་ཟིག་ག་ད་མང་ཤོས་ཟིག་ག་ད་ཁོ་ཚོ་གིས་ན་འཁྱག་ཙེ་མ་སོང་འཁྱག་ཙེ་མ་སོང་གཞན་གི་ཐུག་ཐག་བཅད་ན་ཡིན་རྒྱུ་གྲང་བ་བད་ཀན་གི་ནི་མང་ཤོས་ཟིག་ག་དེ་བྱུང་བཏང་། ད་རྩ་བལྟས་ན་ད་གྲངས་ཀ་བཞི་ར་གསུམ་འཕར་དགོས་ནི་དེ་མོ་ནད་པ་མང་ཤོས་ཟིག་མཐོང་རྒྱུ་ག། མཐོང་ནོ་དེ་དག་ད་རྒྱུ་མཚན་ཆི་རེད་ན་ད་རིག་གི་བ་གི་ད་ཁྲག་ཤེད་དམའ་སོང་ཟེར་གོ་དུས་ད་ཕལ་ཆེར་ཕལ་ཆེར་ཟིག་ནང་ན་ཡོད་བ་ཡོད་རྒྱུ་ད་ཕལ་ཆེར་ཕལ་ཆེར་ཟིག་ད་གྲང་བ་བད་ཀན་གི་ནི་དེ་དག་ད་ཁྲག་ཞིག་ཁྲག་ཞིག་ཕོ་བ་གི་ནང་ནས་བཞུ་སོང་། དེ་ནས་ཁྲག་ཞིག་ལུས་ཡོངས་སུ་རྫོགས་པ་བད་ཀན་གྱིས་ཁྱབ་སོང་ནོ་དབང་གིས་ད་ཁྲག་གི་ཟེར་གོ་ནི་འཕར་རྩ་དེ་དག་དེ་འཕར་སྟངས་གི་ནས་གྲངས་ཇེ་དལ་སོང་། དེ་ཤེས་ད་ནི་སྐབས་དེ་མོ་ཟིག་རེད། དེ་ད་བད་ཀན་གྲང་བའི་ནད་ཀྱི་གསོ་བཅོས་དེ་དག་དེ་ཡིན་ན་ཤིང་འཚམ་པ་ཡིན་ནི་རེད། དེ་རེད། དེས་ན་ད་ནད་རྟགས་ཟེར་གོ་ནོ་གཙོ་བོ་འདི་ནས་ད་དེ་རྩ་ལྟ་དུས་སྐབས་གྲངས་ཇེ་དལ་བུད་སོང་ནོ་དེ་གཅིག་རེད། དེ་བོ་དྲི་ཆུ་ལྟ་གིན་དྲི་ཆུ་མདོག་དཀར་ལ་དྲི་དང་རླངས་པ་ཆུང་བ་ཟེར་གོ། ད་ཅི་མཁྲིས་པ་ཚ་བའི་ནད་བྱེད་གོ་ད་ཚོ་འདི་ལྡོག་ཟླ་རེད། ད་འདི་ནི་དྲི་རླངས་ཆུང་ནི་རེད། དྲི་མ་ར་བྲོ་རྒྱུ་ཆེ་ཟིག་ཡོད་ནི་མ་རེད། བད་ཀན་གྲང་བའི་ནད་ཡིན་ནི་རེད། ཆུ་མདོག་གི་ནི་དེ་མོ་ཟིག་ནི་རེད། དེས་ན་ནད་གསུམ་པོ་རླུང་མཁྲིས་བད་ཀན་གསུམ་གི་ལུས་གྲུབ་གཞག་གི་དབང་གིས་དྲི་མ་ར་ཤས་ཆེ་ཆུང་ཡོད་ནི་རེད། མྱི་ཐམས་ཅད་པོ་འདྲ་ནི་མ་རེད། དཔེ་བཞག་རྒྱུ་ན་མཁྲིས་པ་ཚ་བའི་ནད་ཤས་ཆེ་ནི་ཟིག་ར། ཡང་ན་མཁྲིས་པ་ཚ་བའི་ནད་བྱུང་མེད་ན་མཁྲིས་ཤས་ཆེ་དྲི་མ་དེ་དག་དེ་ཤིན་ཏུ་ཁུ་བོ་བྲོ་ནི་རེད། ཁོག་ནང་ན་ཡུན་རིང་ནད་པ་ཉལ་ཡི་དེ་ལས་ཡག་གི་ནད་ཀྱི་རྟགས་དེ་མོ་ལྷག་མ་བས་ན་ར་མཁྲིས་པ་ཚ་བའི་ནད་ཁོག་ཁྱུག་ད་ནི་དེ་མོ་ཟིག་ཡིན་ན་ཅི་དྲི་མ་ད་རྩ་ཆུ་གཉིས་ཀ་གང་ཡིན་ན་ར་ད་མར་འབབ་གོ་ནོ་བཤང་བ་ལ་སོགས་པ་གང་ཡིན་ན་ད་དྲི་མ་ཁུ་བོ་བྲོ་ནི་རེད། རླུང་ར་བད་ཀན་གཉིས་ཀ་དེ་མོ་བྲོ་ཐུབ་མ་རེད། ཆི་དེ་མི་བྲོ་ནོ་རྒྱུ་མཚན་ད་ཤིན་ཏུ་བསིལ་བ་ཡིན་ནི་རེད། ཁི་གི་མེ་དྲོད་ཀྱི་ཁོང་ནས་བ་གི་གསུང་གི་རང་བཞིན་དུ་མར་ར་བཞུས་ནོ་དེ་དག་དེ་འདྲ་མ་ཧྲ་ནོ་དབང་གིས་ཆུ་གི་ཁི་གི་ནུས་པ་འདྲ་འགྲོ་ཕལ་ཆེར་ཆུ་ཡིན་ནི་ཐོན་བཏང་ནི་རེད། དེ་དབང་གིས་ད་དྲི་ཆུ་མདོག་དཀར་རོ་ཡིན་ནི་རེད། དྲི་ཆུ་ཟེར་གོ་ནོ་དེ་ད་གཅིན་རེད། དེ་གི་དྲི་ཆུ་མདོག་དཀར་རོ་ཡིན་ནི་རེད། དྲི་མ་ར་སྣུམ་གྱི་ན་དྲི་མ་ཆུང་ནི་རེད། རླངས་པ་ར་ཆུང་ནི་རེད། རླངས་པ་ཟེར་གོ་ནོ་ལ་ཀ་ན་ཁ་རླངས་འོང་ནོ་ར་ཆུང་ནི་རེད། ཁ་རླངས་ཡུན་རིང་ཡོང་ཁ་ཡིན་ནི་མ་རེད། ད་ཅིག་བཤད་ནོ་དེ་རེད། མཁྲིས་པ་ཅུང་ཟད་དེ་ད་ལས་ཡལ་རྒྱུ་ནི་རེད། མེད་རྒྱུ་ནི། དེ་གི་ད་མིག་སྤྲིན་དང་གདོང་མདངས་སོགས་སྐྱ་བོ་ཆགས་པ་ཟེར། ད་མིག་གི་སྤྲིན་མིག་སྤྲིན་ན་ལྟ་རྒྱུ་ན་ད་ཅི་མཁྲིས་པ་ཡིན་རྒྱུ་ན་དམར་རོ་རེད། ད་བད་ཀན་སྐབས་ཡིན་རྒྱུ་ན་གདོང་མདངས་དེ་དཀར་རོའམ་ཡང་ན་སྐྱ་བོ་ལྟ་བུ་དེ་མོ་ཟིག་ཆགས་པ་ཟེར། ལུས་ཁམས་ཀྱི་དྲོད་ཚད་ཤིན་ཏུ་ཉམས་འདུག་པ་ཟེར། ལུས་ཁམས་ཀྱི་དྲོད་ཚད་ལ་ད་ཕྱི་ཚུལ་གྱི་སྟེང་ན་ར་ད་ལུས་ཁམས་འཁྱག་ཏོ་གི་རང་བཞིན་དེ་མོ་ཡིན། བད་འཁྱག་སོང་ད་ན་ཆེན་འགྱུར་ར་སྤྱིར་བཏང་གི་ཁི་གི་ལྡང་ཚད་དང་མི་ལྡན། ཁྱད་པར་དུ་བ་གི་གྲང་ཉམས་ཆེ་ནི་དེ་མོ་ཟིག་ཡིན། ད་སྐབས་དེ་མི་བདེ་སོགས་གཙོ་བོ་ཕོ་བ་དང་མཁལ་མ་རྐེད་པ་ན་བ་ཡིན། དེ་ཆི་ཟིག་ན་ད་ཕོ་བ་མཁལ་མ་རྐེད་པ་འདི་དག་འདི་ཆི་ཟིག་ན་ད་བད་ཀན་གྲང་བ་འདི་སོགས་དེ་དག་དེ་ཁི་གི་རྒྱུ་ལམ་ཡིན་ནི་རེད་གོ། དེའི་སྐབས་དེ་ཕོ་མཆིན་མཁལ་ནད་བད་ཀན་གཙོ་བོ་བཟུང་དེ་ཟེར་ནི་རེད་མོ། ཕོ་བ་དང་མཆིན་པ་མཁལ་མའི་ནད་དེ་ལ་བད་ཀན་གཙོ་བོ་བཟུང་། དེ་ཆི་ཟིག་ན་ད་ཅིག་མཁྲིས་པ་ཚ་བའི་ནད་ལ་བཤད་གོ་ནོ་གཅིག་ར་ཡིན། མཁྲིས་པ་ཚ་བའི་ནད་གློ་དང་མཆིན་པ་མཁྲིས་པ་ལ་སོགས་པ་གཙོ་བོ་འཛིན་གོ་ནི་ཡིན་ནི་རེད། བད་ཀན་གི་ནད་བྱུང་བས་ན་ད་སྨན་པ་གི་ཞིབ་འཇུག་སོགས་འོག་གཞི་གཙོ་བོ་ད་མཁལ་མ་ར་ཕོ་བ་ར་མཆིན་པ་ལ་སོགས་དེ་ཡང་གཙོ་བོ་ཡིན་དགོས། ད་བད་ཀན་གི་རྒྱུ་ལམ་ཡིན། དེ་གཙོ་བོ་ཡིན་ནི་སྟེང་ན་ད་ན་ལུགས་འདྲི་བོ་ཡི་ཚ་ཚོ་ར་ནད་པ་ཆུ་གང་ཁུག་གི་ཟེར་ན་ད་རྩག་འདྲི་ནོ་དེ་ནས་ཐོན་གི་འདུག་རྒྱུ་ཤས་ཆེ། ཕོ་བ་མཁལ་མ་རྐེད་པ་ན་བ་ཟེར། དེ་ཡོད་སང་གི་ཟས་གི་དང་ཀ་འགག་པ། ཟས་གི་དང་ཀ་འགག་སོང་། ཟས་ཟ་འདོད་གི་བློ་ར་སྐོམ་འཐུང་འདོད་གི་བློ་ནད་པ་དེ་མི་སྐྱེ་ཟེར། ཟས་སྐོམ་འཇུ་མ་ཐུབ་པར་རང་མདོག་ལྟར་བྱ་སྐྱུག་བྱེད་པ་ཟེར། ཟས་སྐོམ་འཇུ་མ་ཐུབ་ནོ་གི་རང་མདོག་གི་ནས་ཡོང་གི་རྫོགས་མེད་ལ་ཐུག་ཡོང་ཟེར། འདི་ནས་ད་བད་ཀན་བྱེད་གོ་དུས་གཙོ་བོ་ཁྲོ་གི་བད་ཀན་སྨུག་པོ་ཟེར་ཟིག་ནི་རེད། བད་ཀན་སྨུག་པོ་གི་གཙོ་བོ་ད་མང་ང་ཟིག་འདྲེས་སོང་། འདི་ནི་ད་དེ་རིང་བཤད་གོ་ནོ་འདི་ཕལ་ཆེར་བད་ཀན་སྐྱ་བོ་ཟིག་བཤད་ན་ཆོག་ནི་རེད། ཆོག་གོ་ནོ་རྒྱུ་མཚན་བད་ཀན་རྐྱང་བ་ཡིན་དང་ནི། ཟས་སྐོམ་མེ་དྲོད་གསུམ་གི་མ་ཞུ་ནི་ཙམ་ཟིག་གི་ནད་ཡིན་ནི་རེད། དེ་གི་བད་ཀན་སྐྱ་བོ་མར་ར་འགྲིམ་ན་ཆོག་གི། ཡར་ར་སྐྱུག་ན་ཆོག་གི། མདོག་ག་ད་ཟས་གི་མདོག་ག་ཡེ་དོ་མི་དེ་ཡང་བོད་སྐད་གི་རྩམ་མདོག་ཟེར་ནི། རྩམ་མདོག་ཟེར་གོ་ནོ་རྩམ་པ་གི་མདོག་དེ་ཟིག་ནི་མ་རེད། རང་གི་ཆི་ཟོས་ན་ཟས་མདོག་དེ་མདོག་དེ་མ་རྫོགས་པ་ཕྱིར་ར་སྐྱུག་གཏོང་ཁ་ན་མར་འགྲུམ་གཏོང་ཁ་ན་དེ་ཡང་རྩམ་མདོག་ཟིག་སྐབས་དེའི་རྩམ་པ་དེ་རྩམ་པ་མི་གོ་ཁྱེར་སོང་། ཟས་ལྕེ་གོ་དགོས། ཟས་ལྕེ་གོ་སོང་ན་ད་མེ་དྲོད་གསུམ་གི་བྱ་བ་མ་བྱས་ནོ་རྟགས་ད་རང་གི་མདོག་དེ་རྫོགས་མེད་ལ་འོ་དེ་ཁེ་ཕྱིར་ར་ད་སྐྱུག་རྒྱུ་ནི་འདྲ་མར་འགྲུམ་རྒྱུ་ནི་འདྲ་དེ་མོ་ཡི་གཏོང་ང་ཟེར་རྒྱུ་ད་དེ་རེད་འགྱོ། རང་མདོག་ལྟར་བཤད་སྐྱུག་བྱེད་པ། ཆུ་བ་མིག་ལྕིབས་དང་རྐང་སོགས་གཡོ་སྐྲངས་ཆགས་པ་རེད། ད་མིག་ལྕིབས་ཟེར་གོ་ནོ་ད་མིག་གི་མ་མིག་ཤ་དེ་དོག་དེ་རེད། ད་དེ་དོག་དེ་བད་ཀན་གྲང་བའི་ནད་ཆེ་ནི་ཞིག་ན་དེ་དོག་དེ་ཅིག་སྐྱང་གཏོང་ག་ཟེར། མིག་སྐྱང་གཏོང་ག་འགྲོ། དེ་རྐང་བ་གི་བོལ་གོང་། རྐང་བ་གི་བོལ་གོང་དེ་ཡར་སྐྱང་ཡོད། ད་འདི་ཆུ་སེར་གི་རྐང་བ་ཆུའི་ཁ་རྒྱུ་ཟེར་ཟིག་དེ་སྐྱང་གཏོང་ག་ཟེར་ནི། ད་འདི་བད་ཀན་གྲང་བའི་ནད་དོག་དེ་ཡིན་རྒྱུ། ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཟེར་ར། ཁོང་གི་ནང་ནད་བྱུང་གི་ནོ་རྩ་བ་ད་མ་ཞུ་བ། མ་ཞུ་བ་བད་ཀན། བད་ཀན་གི་ནང་གི་ར་ད་མེ་དྲོད་གསུམ་གི་མགོ་མནན་དང་མེ་དྲོད་གསུམ་པོ་བྱ་བ་མ་བྱས་ནོ་དེ་ཉག་ད་བོད་སྨན་གི་གཞུང་གི་ད་ཁོང་ནད་ཀུན་གྱི་རྩ་བ་མ་ཞུ་བ་ཟེར་ནས་ད་སྡོམ་དེ་ན་བཞག་ནོ་རེད་གོ། དེ་གི་ད་ཁོང་ནད་བྱུང་སོང་ཐམས་ཅད་ཀྱི་རྩ་བ་ད་བད་ཀན་གྲང་བའི་ནད་འདི་དག་ད་མེ་དྲོད་གསུམ་པོ་བྱ་བ་བྱེད་གི་མ་བཞུགས་ནོ་གི་ད་མཆིན་པ་དང་གློ་བ་ལ་སོགས་པ། ཕོ་བ་དང་རྒྱུ་མ་ལ་སོགས་པ། ད་ལོང་ལ་སོགས་པ་ག་ནས་ད་སྐྲན་གི་རིགས་སུ་གྱུར་པ་གང་ཟིག་བྱུང་གོ་ན་ཆེ་གི་གཅོང་སྡེ་བཞི་ད་དེ་རྐྱེན་བྱས་ནས་ད་ནད་གི་རིགས་ཆི་མོ་མང་ང་བྱུང་ན་ད་རྩ་བ་འདི་ཐོག་བྱུང་དང་ད་ཟེར་ནོ་ངོ་མ་གནས་ལུགས་སྟེང་ནས་དེ་ལས་སོང་ན་དེ་མོ་ཟིག་ཡིན་ནི་རེད། མེ་དྲོད་གསུམ་གི་བྱ་བ་བྱེད་གཏོང་རྒྱུ་ན་ཁོང་འདི་བྱུང་ས་འགྱོ་ནི་མ་རེད། མེ་དྲོད་གསུམ་གི་བྱ་བ་བྱེད་ཤེས་བོ་དྭངས་མ་ར་སྙིགས་མ་གཉིས་ཀ་འབྱེད་རྒྱུ་ཆེད་དུ་རེད། དྭངས་སྙིགས་ཕྱེས་སོང་ན་དྭངས་མ་དྭངས་མའི་གནས་སུ་སོང་། སྙིགས་མ་སྙིགས་མའི་གནས་སུ་སོང་ན་སྐྲན་ཟིག་ར་ཅིག་སྐྱེ་ས་འགྱོ་ནི་མ་རེད། དཔེ་འཇོག་རྒྱུ་ན་ཕོ་བ་གི་སོའི་ངོ་དེ་ད་སྐྲན་ཟིག་བྱ་རྒྱུ་ན་ར། འོ་དེ་ནས་དྭངས་སྙིགས་ཕྱེས་བཏང་ན་གི་ཅ་གཅིག་གི་རྒྱུ་མེད་ལ། དྭངས་སྙིགས་མ་ཕྱེས་ན་ད་ཡིན་གི་དྭངས་སྙིགས་མ་ཕྱེས་ནོ་ཆ་དེ་ད་ཡིན་གི་བུ་ག་ཕྲ་བ་དེ་ན་ཆག་གི་ཆག་གི་ཆག་གི་ད་ཡིན་གི་བུ་ག་འགག་གི་ཞིག་བུ་ག་འགག་ནོ་ལ་ཀ་ད་ཆི་ཟིག་ཆགས་ན་ད་ཁྲག་གི་རང་བཞིན་ཤས་ཆེ་ཆགས་ན་ཁྲག་སྐྲན་རེད། ཆུ་སེར་གི་རང་བཞིན་ཤས་ཆེ་ད་ཆགས་རྒྱུ་ན་ཆུ་སེར་གི་སྐྲན་རེད། ད་དྭངས་མ་དྭངས་མོ་ལ་སོགས་པ་དེ་མོ་མ་བྱས་ད་ཧ་ཚ་འགྲོ་ས་མེད་ལ་དེ་ནས་ཡོད་གི་སྐྱོན་འདི་མོ་ཞིག་སོང་རེད། ད་ཚོ་དེ་ད་དེ་དང་དེ་ལྟ་བུའི་ནད་དེ་མོ་བྱུང་ནི་རེད། དེ་གི་ད་ནད་ཀུན་གྱི་རྩ་བ་བོད་སྨན་གི་ཧ་དེ་དེ་བཏང་ན་ད་བུ་ག་མ་དག་པ་རེད། བུ་ག་ཟེར་གོ་ནོ་རྩ་ཕྲ་རགས། དཔེ་འཇོག་རྒྱུ་ན་རྩ་ཞིག་ཤིན་ཏུ་ཕྲ་ཞིང་ཕྲ་བ་ནི་མ་གི་ད་རགས་པ་དཔེ་འཇོག་རྒྱུ་ན་ཕོ་བ་དང་རྒྱུ་མ་དང་ལོང་ཁ་ལ་སོགས་པ། ཁ་དང་དབང་པོ་སྒོ་དགུ་ལ་སོགས་པ་འདིར་སྐྱེ་བུ་ག་རགས་པ། ཤིན་ཏུ་ཕྲ་བ་གཉིས་ཀྱིས་མི་ཟིན་པ་ལྟ་བུ་དེ་རེད། དེར་གི་ན་རང་གི་གསུང་རྒྱུ་གི་ནོ་ཐམས་ཅད་པོ་མེ་དྲོད་གསུམ་པོ་རག་ལས་ཡོད་ཟེར་གོ་ནི་རེད། མེ་དྲོད་གསུམ་པོ་གི་བྱ་བ་མ་བྱས་ཚོ་དེ་ཕྲ་ཞིང་ཕྲ་བ་གི་དེ་མོ་བུ་ག་འགག་རྒྱུ་ཐ་ཚོ་ནད་གི་གཞི་རྩ་ས་བོན་དེ་ནས་ཡོང་ནི་རེད། དེ་གི་ད་བོད་སྨན་གི་རླུང་མཁྲིས་བད་ཀན་གསུམ་པོ་གང་གི་གནོད་སྐྱེལ་བ་གི་དེ་གཅིག་བརྟག་བྱས་སོང་དེའི་སྨན་གཅིག་དེ་གི་ད་གནོད་རྒྱུ་མཚན་འདི་ཡོངས་སུ་རྫོགས་པ་ཁི་ཆོ་ཁི་ཆོ་ཁྱབ་མེད་ས་གཅིག་ར་མེད་ནོ་གི་ད་དེ་གི་ད་རླུང་མཁྲིས་བད་ཀན་གསུམ་ལས་མྱིང་ཤས་ཆེ་དག་སྐྱོ་ནོ་རྒྱུ་མཚན་དེ་ཐུག་ནི་རེད། ད་དེ་ན་མིག་ལྕིབས་དང་རྐང་བ་ལ་སོགས་པ་གཡོ་སྐྲངས་ཆགས་པ། ལུས་ཁམས་ལྕི་བ། ཐུག་ད་སྒྱིད་ལུག་པ་ཟེར་ནོ་བྱ་བ་བྱ་སྙིང་མི་འདོད་པ། གཉིད་ཆེ། ད་བད་ཀན་གི་ནད་བྱུང་ན་གཉིད་ལ་བ་གི་ཙི་གེ་ཟིག་ན་གཉིད་སྐྱོ་གཉིད་སྐྱོ་གི་འདི་དེ་མོ་ཟིག་རེད། ཐུག་སྣབས་ལུད་ཇེ་མང་བ་སྐྱོ་ནི་རེད། སྣ་ར་ལུད་པ་འདི་འདྲ། དེ་ཐུག་ཁ་ནང་གི་མཆིལ་མ་འདི་འདྲ། དེ་མོ་བ་གི་ཇེ་མང་བ་ཚིལ་སྐྱེ་ནི་ཟེར་གོ་ནོ་ཡིན་གི་ཇེ་མང་བ་སོང་ཀྱང་རེད་གོ། འདི་སྐད་དྲུག་ཟིག་གི་ནང་དུ་རེད། ཡིན་གི་ཡིན་གི་དབུགས་ཇེ་མང་བ་སོང་ད་མང་དུ་འགྲོ་བ་སོགས་ཀྱི་མངོན་ཚུལ་ཡོད། དེའི་འཕྲོ་གི་ད་འདི་ཕན་གནོད་ཀྱི་ཁྱད་པར་བརྟག་རྒྱུ་ན། གོང་གི་ཡང་མཁྲིས་པ་གི་སྟེང་ནས་ཡང་ཟས་སྤྱོད་སྨན་དཔྱད་བཞི་དྲོ་བའི་རིགས་ཀྱི་སྨན་ཕན་སྙམ་བྱེད་པ་དང་། བསིལ་བའི་རིགས་ཀྱི་ཟས་སྤྱོད་སྨན་དཔྱད་བཞི་ཀ་སྡུག་ཏུ་འགྲོ་བ། བད་ཀན་གྲང་བའི་ནད་ཅིག་མི་ཁོམ་ཁ་ནི་མ། གྲང་བའི་ནད་དེ་དག་ཇེ་སྡུག་ག་བཅུག་ཁ་ནི་མ། དེ་མོ་གི་རྟགས་སྟོན་ན་ཟེར་ན། ད་ལྟ་གོང་གི་དེ་རིགས་འདྲ་བྱེད་སོང་ན་ད་འདི་ནས་མང་མང་བཤད་གི་འདུག་མི་དགོས་གི། ད་ཅི་མཁྲིས་པ་ཡིན་ན་ཁི་གི་ངོ་བོ་ཚ་བ་རེད་མོ། བསིལ་བའི་རིགས་དེ་ཁི་ཕན་དགོས་ནི་རེད། དྲོད་ཀྱི་རིགས་སུ་གྱུར་པ་ཁི་གི་གནོད་དགོས་ནི། འདི་བད་ཀན་གྲང་བའི་ནད་ཡིན་ནི་རེད། འདི་དག་འདི་གྲང་བའི་ནད་ཡིན་དང་དྲོད་ཀྱི་རིགས་སུ་གྱུར་པ་ཕན་དགོས་ནི་རེད། བསིལ་བའི་རིགས་སུ་གྱུར་པ་གནོད་དགོས་ནི་རེད། སྨན་པ་གི་གོང་ནས་ལྟ་རེག་དྲི་གསུམ་གི་ནང་གི་ཐག་གཅིག་མ་ཆོད་ན་ད་གོམས་པ་ཟེར་གོ་ནོ་འདིའི་ནང་གི་བརྟག་དཔྱད་ཐ་ཚོ་ད། འོ་ད་ཚོད་ལྟ་ཀྱི་ལ་ད་ཁྱེད་བད་ཀན་གྲང་བའི་ནད་རེད་མ་རེད་ལྟ་ན་ད་ཁྱེད་མགོ་མ་ཤེས་ཆི་ཟིག་སྟེར་དགོས་ནི་ཟེར་ན་ད་ཁྱེད་དྲོད་ཀྱི་རིགས་སུ་གྱུར་པ་བྱིན། ཕན་གི་འདུག་གི་ཐ་ཚོ་བད་ཀན་ཡིན་ནི་རེད། གནོད་གི་འདུག་ཐ་ཚོ་བད་ཀན་ཡིན་ནི་མ་རེད། ནང་ང་ད་ཡང་ཚ་བ་ལ་སོགས་པ་ཡང་ནད་གཞན་འདྲེས་སོང་ནི་རེད། ད་གི་ད་འདི་ཕན་གནོད་ཀྱི་ཁྱད་པར་ཟེར་གོ་ནོ་དེ་རེད། ད་བརྟག་དཔྱད་པོ་རེད་རྒྱུ། ནད་བརྟག་དཔྱད་པོ་ཚོད་ལྟ།